སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་ཀྱི་ཆོས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་གཤེགས་ཀྱི་དམ་པའི་ཆོས་ཉིད་ཕྱིར་ནི་བདེ་གཤེགས་ཞེས། ལྷ་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སླར་ཡང་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ད་ལྟ་ཆོས་འབྲེལ་ཞུ་ཡ་དེ་སྐབས་སུ་བབ་པ། མགོན་པོ་ཕྱག་དྲུག་གི་ཐོག་ནས་རྗེས་གནང་འབུལ་ཡ་འདུག་སེ་ཡིན་པ་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་སྔོན་བྱོན་གྱི་ད་སྐྱེས་བུ་དམ་པ་རྣམ་པ་ཚོ་གིས་བསྟན་པ་སྲུང་བའི་གཉེར་བཀོད་གཉེར་གཏད་མཛད་པའི་ཆོས་སྐྱོང་གི་སྲུང་མའི་རིགས་མང་པོ་ཞིག་ཡོད་པའི་ནང་ནས། ད་ཆོས་སྐྱོང་སྲུང་མ་གཙོ་བོ་ནང་གི་གཙོ་བོ་གཅིག་དེ་མགོན་པོ་ཕྱག་དྲུག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་མགོན་པོ་ཕྱག་དྲུག་དེ་རྗེ་བཙུན་སྤྱན་རས་གཟིགས་སྲུང་མའི་རྣམ་པ་ལ་ཡང་བྱོན་པ་ཅིག་དང་ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་སྐུ་ཞི་བའི་རྣམ་པ་བསྟན་པ་དེ་ད་སྤྱན་རས་གཟིགས་ཕྱག་བཞི་པ་དང་ཕྱག་སྟོང་སྤྱན། ད་འདི་འདྲའི་གི་ཕྱག་སྟོང་སྤྱན་སྟོང་ལ་སོགས་པའི་འདི་འདྲའི་ཅིག་ཞི་བའི་རྣམ་འགྱུར་ཅན་མང་པོ་ཡོད་པ་ཅིག་དང་། སྤྱན་རས་གཟིགས་ཡི་དམ་གྱི་རྣམ་པ་ལ་ཡང་བཞེངས་པ་དེ་རྟ་མགྲིན་ཆགས་བསྡད་ཡོད་རེད། སྲུང་མའི་རྣམ་པ་ལ་ཡང་བྱོན་པ་དེ་མགོན་པོ་ཕྱག་དྲུག་བྱས་ནས་ད་ཡོངས་སུ་གྲགས་པ་དེ་འདྲ་ཅིག་ཡིན་པ་རེད། དེ་བཞིན་དུ་འཕགས་པ་སྤྱན་རས་གཟིགས་ད་མགོན་པོ་ཕྱག་དྲུག་ལ་ཡང་སྐུ་ཡི་རྣམ་འགྱུར་དེ་འདྲ་ཅིག་བསྟན་དགོས་པའི་གཏམ་རྒྱུད་དང་བྱུང་རབས་དང་དེ་འདྲ་མང་པོ་ཡོད་པ་རེད་ལ། དེ་འདྲ་བའི་མགོན་པོ་ཕྱག་དྲུག་ལ་སོགས་པ་སྐུ་ཡི་རྣམ་པ་བསྟན་ནས་སྲུང་མའི་རྣམ་པ་བསྟན་པ་དེ་དེ་དག་གི་སྐབས་ལ་ཡིན་ན་ཡང་སངས་རྒྱས་འོད་དཔག་མེད་ཀྱིས་ཡིན་ན་ཡང་ཞེ་པོ་ཅིག་གི་བསྔགས་པ་མཛད་ནས་དེ་འདྲ་ཅིག་བསྟན་པ་དང་དེ་འདྲས་ཀྱི་སྟེང་ནས་འགྲོ་བའི་དོན་མང་པོ་ཞིག་ཡོང་ཡ་ཅིག་དང་། དེ་ཙམ་དུ་མ་ཟད་པའི་ཨ་ནི་ཅིག་གནོད་སྦྱིན་རེད། ལྷ་རེད། ཆོས་སྐྱོང་གཞན་དང་གཞན་གྱི་ཡིན་པ་ཡིན་ན་ཡང་མགོན་པོ་འཕགས་པ་སྤྱན་རས་གཟིགས་མགོན་པོ་ཕྱག་དྲུག་གི་རྣམ་པར་བསྟན་པ་ཁྱེད་ཀྱི་གྲོགས་དང་ཁྱོད་ཀྱི་པའི་བཀའ་སྒྲུབ་མཁན་དང་དེ་འདྲ་ཡོང་གི་རེད་ཅེས་ཇི་ལྟར་གསུངས་པ་ནང་བཞིན་གྱི་དེ་འདྲ་ཅིག་གི་ད་གཏམ་རྒྱུད་དེ་འདྲ་མང་པོ་ཞེ་དྲག་ཡོད་པ་རེད། དེ་བཞིན་དུ། མགོན་པོ་ཕྱག་དྲུག་དེ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡིན་པ་ཡིན་ན་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བསྟན་སྲུང་གལ་ཆེན་པོ་ཞིག་ལ་ཡང་མངའ་གསོལ་བའི་ཐོག་ནས་བསྟན་པ་དང་སྒྲུབ་པ་དེ་འདྲ་ཅིག་གནང་གི་ཡོད་པ་རེད། རི་བོ་དགེ་ལུགས་པའི་ཕྱོགས་ལ་ཞུས་པ་ཡིན་ན་ཡང་རྗེ་རིན་པོ་ཆེ་གིས་ད་བཀའ་སྲུང་སྲུང་མ་གཙོ་བོ་གསུམ་བྱས་ནས་དེ་འདྲ་ཅིག་གི་གཉེར་གཏད་མཛད་ཡོད་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྲུང་མ། སྐྱེས་བུ་ཆེན་པོའི་སྲུང་མ་མྱུར་མཛད་ཡེ་ཤེས་མགོན་པོ་ཕྱག་དྲུག་པ། དེ་ནས་སྐྱེས་བུ་འབྲིང་གི་སྲུང་མ་དམ་ཅན་ཆོས་རྒྱལ་དང་དེ་རེད་བ། དེ་ནས་རྣམ་སྲས་ལ་སོགས་པ་འདི་འདྲ་ཡིན་པ་རེད། ད་བྱུང་རེད་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྲུང་མ་བྱས་ནས་དེ་འདྲ་ཡིན་པ་རེད། དེ་ཡིན་དུས་ད་ག་ནང་བཞིན་གྱི་བསླབ་པ་གསུམ་དང་སྦྱར་བའི་ཐོག་ནས་དེ་འདྲའི་གི་ད་གསུང་ཡ་མང་པོ་ཡོད་པ་རེད། ད་གང་ལྟར་དེ་འདྲ་ཞིག་ཞུ་མ་དགོས་པའི་ཐོག་ནས་གང་ལྟར་རྗེ་རིན་པོ་ཆེ་གི་ཡིན་ན་ཡང་སྲུང་མ་ད་དཔེ་གཙོ་བོའི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་བྱས་དེའི་སྒང་ལ་ཡང་ད་སྒོ་མང་གྲྭ་ཚང་སྲུང་མ་གཙོ་བོ་དེ་མགོན་པོ་ཕྱག་དྲུག་ཆགས་བསྡད་ཡོད་རེད། རེད་བ། དེ་འདྲས་ཅིག་བྱས་དེ་འདྲས་ཡིན་དུས་ད་མགོན་པོ་ཕྱག་དྲུག་དེ་དཔེ་ཞེ་དྲག་གི་སྲུང་མ་ཁྱད་དུ་འཕགས་པ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ལ་ཡང་གསོལ་བ་བཏབ་པ་དང་། འཕྲིན་ལས་བཅོལ་བ་དང་སྒྲུབ་པ་དང་འདི་འདྲས་ཅིག་བྱས་པ་ཡིན་ན། གཅིག་ནས་བླ་མ་མགོན་པོ་དབྱེར་མེད་ལ་བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་མ་ལུས་སེལ་བར་ཤོག་གསུངས་པ་ནང་བཞིན་གྱི་སོ་སོའི་ང་རང་ཚོའི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་སྤྱི་དང་། ལྷག་པར་དུ་གཞན་ལ་འཚེ་བར་བྱེད་པའི་བསམ་པ་ངན་པ་དང་ཞེ་སྡང་དང་གནོད་སེམས་ལ་སོགས་པ་དང་། འདི་འདྲས་ཀྱི་བློ་སྦྱང་ཡག་ལ་ཡང་དམིགས་བསལ་གྱི་བྱིན་རླབས་དང་དགོས་པ་ཆེན་པོ་ཡོད་པ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་མགོན་པོ་བླ་མ་དབྱེར་མེད་ལ་བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི་བར་ཆད་མ་ལུས་སེལ་བར་ཤོག་ཟེར་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ང་རང་ཚོ་ལ་ཡང་འཚེ་བར་བྱེད་པའི་བར་ཆད་དང་མི་མཐུན་ཕྱོགས་དང་དེ་འདྲས་ཀྱི་མཚན་མང་པོ་ཡོད་པ་ཡིན་དུས། དེ་དག་སེལ་ཡག་ལ་ཡིན་ན་ཡང་ད་ཞེ་པོ་ཅིག་གི་བྱིན་རླབས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རེད། འཕགས་པ་སྤྱན་རས་གཟིགས་མགོན་པོ་ཕྱག་དྲུག་གི་རྣམ་པར་བསྟན་ཡག་དེ་ཡང་སྙིགས་མའི་དུས་ལ་ཡང་འགྲོ་བ་སེམས་ཅན་རྣམས་ཕྱོགས་གཅིག་ནས་ཡང་ཆོས་ལ་ཡང་བརྩོན་པ་ཆུང་བ་བྱེད། བརྩོན་པ་ཡིན་ན་ཡང་ཆོས་ལ་དོན་གཉེར་ཡོད་པ་ཡིན་ན་ཡང་ཉེ་བར་འཚེ་བའི་བར་ཆད་དང་ཚེ་ཐུང་བ་དང་ནོར་དབུལ་བ་ལ་སོགས་པའི་འདི་འདྲ་བའི་མི་མཐུན་ཕྱོགས་མང་པོ་ཅིག་ཡོད་པ་ཡིན་དུས། དེ་དག་སེལ་བའི་ཆེད་དུ་ད་མགོན་པོ་ཕྱག་དྲུག་གི་རྣམ་པ་བསྟན་ཡག་གི་འདི་འདྲའི་ཅིག་གི་རེ་བ་ཐུགས་བསྐྱེད་པ་ཞུ་ནའི་འདྲ། འདི་འདྲའི་ཅིག་གི་ཐོག་ནས་སྐུར་བཞེངས་པ་ཅིག་རེད། དེ་ལ་བཞེངས་པ་དེ་ལ་ཡང་ད་གིན་ཞུས་པ་ནང་བཞིན་གྱི་མགོན་པོ་འོད་དཔག་མེད་དང་བཅས་པའི་རེ་བ་བསྔགས་པ་རྒྱ་ཆེན་པོ་མཛད་པ་དང་འདི་འདྲའི་ཅིག་ཡིན་པ་ཡིན་དུས། ད་ལྟའི་སྐབས་ལ་ཡིན་ན་ཡང་ང་རང་ཚོ་གི་སྒྲུབ་པ་དང་བསྟེན་པ་དང་འདི་འདྲ་ཅིག་བྱས་པ་ཡིན་ན། ང་ཚོའི་འགལ་རྐྱེན་བར་ཆད་མི་མཐུན་ཕྱོགས་ལ་སོགས་པ་ཞི་ཡག་ལ་ཡང་གཞན་ལས་ལྷག་པ་བྱིན་རླབས་མྱུར་པོ་འཕྲིན་ལས་མྱུར་པོ་སྩོལ་བ་ཅིག་འདི་འདྲ་ཅིག་ཡིན་པ་རེད། འདིའི་སྒང་ལ་ཡང་ང་ཚོ་སྤྱིར་ཆོས་ཉམས་ལེན་བྱེད་མཁན་ཅིག་དང་། ལྷག་པར་དུ་རེ་བ་ཐེག་པ་ཆེན་པོའི་ཆོས་ལ་ཡང་མོས་པ་དང་ཡིད་ཆེས་དོན་དུ་གཉེར་མཁན་ཅིག་ཡིན་པའི་ཆ་ནས། མགོན་པོ་ཕྱག་དྲུག་བསྟེན་པ་དང་དེ་འདྲ་ཅིག་བྱས་པ་ཡིན་ན། ཆོས་སྒྲུབ་པའི་བར་ཆད་ཞི་བ་ཙམ་དུ་མ་ཟད་པའི་ང་ཚོའི་རྒྱུད་ལ་ཡང་བྱམས་སྙིང་རྗེ་རྩ་བར་བྱས་པའི་ཐེག་པ་ཆེན་པོའི་ཉམས་ལེན་གྱི་གནད་དེ་དག་ཇེ་བཟང་ཇེ་བཟང་ལ་འགྲོ་ཡ་ལ་ཡང་འཕྲིན་ལས་གཞན་ལས་ལྷག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་གིན་ཞུས་པ་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་སྐྱེས་བུ་ཆེན་པོའི་གསུང་ངག་བྱས་ནས་སྐྱེས་བུ་ཆེན་པོའི་ཆོས་སྒྲུབ་པ་ལ་ཡང་གཞན་ལས་ལྷག་པའི་འཕྲིན་ལས་སྩོལ་བར་བྱེད་པའི་གསུང་ངག་ལ་མངའ་གསོལ་བ་ནང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བྱས་འདི་འདྲ་བའི་མགོན་པོ་ཕྱག་དྲུག་གི་ད་ཆོས་སྐོར་འདི་རྒྱ་གར་ལ་ཡང་བར་སྐབས་དར་ཞིང་རྒྱས་པ་མཛད་མཁན་དེ་སྐྱེས་བུ་དམ་པ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་དཔལ་ལྡན་ཤ་བ་རི་བྱས་ནས་མགོན་པོ་ཕྱག་དྲུག་གི་རྣལ་འབྱོར་བ་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ཨ་ནི་ཁོང་གིས་བར་སྐབས་ཡང་རྒྱ་གར་ལ་ཡང་དར་ཞིང་རྒྱས་པ་ཅིག་མཛད་པ་རེད། དེའི་རྗེས་ལ་ཡང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་མགོན་པོ་ཕྱག་དྲུག་གི་ཆོས་སྐོར་དང་འདི་འདྲའི་དར་ཞིང་རྒྱས་པ་གནང་མཁན་དེ་མཁས་གྲུབ་ཁྱུང་པོ་རྣལ་འབྱོར་བྱས་ནས་རེད་བ། ད་ཁོང་ཕྱི་ལོ་དུས་རབས་བྱས་པ་ཡིན་ན་10པའི་ནང་ལ་ཕེབས་པ་ཅིག་དང་། སྤྱི་ལོ་900འི་ལོ་མཇུག་ཏུ་བ་ཅིག་བྱོན་པ་ཅིག་རེད། ད་ཕེབས་པའི་ལོ་དུས་ཏོག་ཙམ་མི་མཐུན་པ་དེ་འདྲ་ཡོད་རེད། ཨ་ནི་ཁོང་ཤངས་པ་བཀའ་བརྒྱུད་ཟེར་ནས་ང་ཚོ་བཀའ་བརྒྱུད་ནང་ལོགས་ལ་ཡང་ཤངས་པ་བཀའ་བརྒྱུད་ཟེར་འདི་ཡོད་པ་རེད། སྤྱིར་བཏང་བཀའ་བརྒྱུད་ཕལ་ཆེ་བ་དེ་མཉམ་མེད་དྭགས་པོ་ལྷ་རྗེ་ནས་རིམ་པས་མར་དྭགས་པོ་ལྷ་རྗེའི་སློབ་ཚོགས་ནས་མར་བརྒྱུད་ནས་ཨ་ནི་རིམ་པས་བྱུང་བསྡད་པ་ཞིག་རེད། ད་དེའི་ནང་ནས་དམིགས་བསལ་དེ་ཤངས་པ་བཀའ་བརྒྱུད་འདི་མཁས་གྲུབ་ཁྱུང་པོ་རྣལ་འབྱོར་ལ་བརྟེན་ནས་བྱུང་བ་ཞིག་རེད། དེ་ཡིན་དུས་མཁས་གྲུབ་ཁྱུང་པོ་རྣལ་འབྱོར་དེ་ཐོག་མར་ད་ཁོང་བོན་པོ་བྱས། བོན་པོའི་ཐོག་ལ་ཡང་བོན་པོའི་ད་ཆོས་སྐོར་དང་འདི་འདྲས་ལ་ཡང་མཁས་པ་ཞེ་པོ་ཞིག་བྱས། དེ་ནས་རིམ་པས་སྔ་འགྱུར་རྙིང་མའི་ཕྱོགས་ལ་ཡང་གསན་བཞེས་མཛད་ནས་ཨ་ནི་དཔེ་མཁས་པ་ཆེན་པོ་ཞེ་པོ་ཞིག་ཆགས། འདིའི་རྗེས་ལ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་གསན་བསམ་དང་འདི་དག་གི་ཐུགས་མ་ཚིམ་པའི་ཐོག་ནས་བལ་ཡུལ་དང་རྒྱ་གར་ལ་སོགས་པ་ལ་བྱོན་ནས་ཨ་ནི་བལ་ཡུལ་ཕྱོགས་ལ་ཡང་བལ་པོ་ང་ཚོ་ཕང་ལྡིང་པ་སྐུ་མཆེད་བྱས་ནས་རེད་བ། བོད་གངས་ཅན་གྱི་ད་རྣལ་འབྱོར་མ་ཟེར་བ་རྣལ་འབྱོར་མའི་དེ་ནཱ་རོ་པ་ལ་སོགས་པ་ནས་མར་ཅིག་བརྒྱུད་ནས་སྤེལ་བར་མཛད་མཁན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། དེ་ཡིན་དུས་ཕང་ལྡིང་པ་ལ་སོགས་པའི་དྲུང་ནས་བདེ་མཆོག་གི་ཆོས་སྐོར་གསན། དེ་ནས་རྒྱ་གར་ལ་བྱོན་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པའི་མང་པོའི་དྲུང་ནས་ཆོས་སྐོར་རྒྱ་ཆེན་པོ་ཞིག་གསན་པ་དང་། ལྷག་པར་དུ་གྲུབ་ཆེན་མཻ་ཏྲི་པའི་སྐུ་མདུན་ནས་མྱུར་མཛད་ཡེ་ཤེས་མགོན་པོ་ཕྱག་དྲུག་པའི་ཆོས་སྐོར་ཡོངས་སུ་རྫོགས་པ་གསན་ནས། འདིའི་རྗེས་ལ་ཡང་རིམ་པས་མཁས་གྲུབ་ཁྱུང་པོ་རྣལ་འབྱོར་བོད་ལ་ཡང་བྱོན་ནས། མགོན་པོ་ཕྱག་དྲུག་གི་ཆོས་སྐོར་དང་འདི་བོད་ལ་ཡང་སྤེལ་བར་མཛད་མཁན་གཙོ་བོ་དེ་མཁས་གྲུབ་ཁྱུང་པོ་རྣལ་འབྱོར་ཆགས་བསྡད་ཡོད་རེད། མཁས་གྲུབ་ཁྱུང་པོ་རྣལ་འབྱོར་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་པ་པོ་ཡིན་པ་ཙམ་དུ་མ་ཟད་པའི་འགྲོ་དོན་ཞེ་པོ་ཅིག་རྒྱ་ཆེན་པོ་ཡིན་པ་དང་། ཅིག་ཁོང་གི་སློབ་ཚོགས་ལ་ཡང་དགེ་འདུན་པ་ཁྲི་ཕྲག་མང་པོ་ཡོད་པའི་དེ་འདྲའི་གི་རྣམ་ཐར་དེ་འདྲ་ཡོད་པ་རེད། དེ་ད་དེ་ནས་མཁས་གྲུབ་ཁྱུང་པོ་རྣལ་འབྱོར་དང་ཡང་རྗེ་རིན་པོ་ཆེ་གི་ གསང་སྔགས་ཀྱི་ཆོས་སྐོར་མང་པོ་གསན་ཡས་གསན་ས། ང་ཚོ་ད་ཡང་གྲུབ་ཆེན་ཁྱུང་པོ་རྣལ་འབྱོར་ཟེར་ཞིག་ཡོད་རེད། དེ་གཉིས་དེ་ལོགས་ཀ་རེད། རྗེ་རིན་པོ་ཆེ་གི་གསང་སྔགས་ཀྱི་ཆོས་སྐོར་མང་པོ་གསན་ས་དེ་ཡང་མཇུག་ལ་རེད། འདི་གཉིས་ལོགས་ཀ་ཆགས་བསྡད་ཡོད་རེད། དེ་གཅིག་ཞུ་ཡས་གཅིག་དང་། ད་དེ་ནས་རིམ་པས་བྱས་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་མགོན་པོ་ཕྱག་དྲུག་གི་ཆོས་སྐོར་དེ་དར་ཞིང་རྒྱས་པ་བྱུང་བ་ཙམ་དུ་མ་ཟད་པའི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཁག་གི་རེད་བ། མགོན་པོ་ཕྱག་དྲུག་སྲུང་མར་བསྟེན་པའི་ཐོག་ནས་ད་ཅིག་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་བསྟན་འཛིན་གྱི་སྐྱེས་བུ་དེ་དག་སྐུ་ཚེ་ཞབས་པད་བརྟན་པ་ལ་སོགས་པའི་འཕྲིན་ལས་བཅོལ་ནས་ད་དེ་འདྲ་ཞིག་གནང་གི་ཡོད་པ་རེད། སུ་ཞིག་རེད། ཡ། བླ་མའི་ངོས་ནས་བྱེད་སྒོའི་རིགས་དེ་གས་དེ་ད་ཟིན་པའི་ཁུལ་བྱས། ཨ་ནི་སློབ་མའི་ངོས་ནས་མཎྜལ་ལ་སོགས་པ་དང་འདི་འདྲའི་ཅིག་གི་སྔོན་དུ་འགྲོ་དགོས་པ་ཡིན་དུས་དེ་ཡང་ཟིན་པ་བྱས། ད་དེའི་རྗེས་ལ་ཡང་གསོལ་བ་འདེབས་ཡ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ད་གསོལ་བ་འདེབས་པ་དེ་རྗེས་ཟློས་གནང་ཤོག་ཨ། ད་གསོལ་བ་འདེབས་ཟེར་དུས་རྗེས་གནང་སྩལ་དུ་གསོལ་བྱས་ནས་གསོལ་བ་འདེབས་པ་ཡིན་པས་དེ་ཡི་རྗེས་ཟློས་མཛད་པར་ཞུ། རྡོ་རྗེ་འཛིན་པ་དགོངས་སུ་གསོལ། བདག་ནི་འགྲོ་ལ་ཕན་དོན་དུ། གཙོ་ཆེན་ཁྱེད་ལ་གསོལ་བཏབ་ཀྱིས། མ་ལུས་རྗེས་གནང་སྩལ་དུ་གསོལ། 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 དེ་ད་གསོལ་བ་འདེབས་པ་དེ་ཟིན་པ་བྱས། དེའི་རྗེས་ལ་ཡང་ད་རྟོགས་པ་བསྡུ་བ་ཟེར་ཡ་དེ་ད་མདོར་བསྡུས་པ་ཡིན་ན། ཀུན་སློང་པའི་ནན་ཏན་དུ་བཅོས་ནས་པའི་བློ་རྩེ་གཅིག་སྒྲིམ་གྱིས་གསན་དགོས་ཡ་དེ་ཡིན་པ་རེད། དེ་ཡིན་དུས་རྣམ་པ་ཚོ་ཐུགས་མ་གཡེང་བའི་ཐོག་ནས་ཡག་པོ་ཅིག་གསན་རོགས་བྱེད་ཟེར་དེ་ཡིན་པ་དེ་ཞུ་ཡ་ཡིན། རྟོགས་པ་བསྡུ་བ་བྱས། ད་དེའི་རྗེས་ལ་ཡང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱས་ནས་ད། འོ་ཡ་ད། སྤྱིར་སྐྱབས་གནས་དཀོན་མཆོག་གསུམ་དང་། ད་ག་ནང་བཞིན་གྱི་མགོན་པོ་ཕྱག་དྲུག་དང་བཅས་པ་ལ་ཡང་སྐྱབས་སུ་འགྲོ་ཡ། དེ་ཡང་སྐྱབས་སུ་འགྲོ་ཡ་དེ་ཡང་། རང་ཉིད་ཚེ་འདི་ལ་ཡང་བདེ་སྐྱིད་སྒྲུབ་ཡ་འདི་ཙམ་མ་ཡིན་པ་གཙོ་བོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡ་དང་། དེ་འདྲས་ཀྱི་ཆེད་དུ་སྐྱབས་སུ་འགྲོ་བསམ་པ་ཅིག་དང་། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པར་འདོད་པ་རྣམས་ཀྱི་སྐྱབས་བྱས་ནས། དཔལ་ལྡན་ཟླ་བའི་གྲགས་པས་ཇི་ལྟར་གསུངས་པ་ནང་བཞིན་གྱི་ང་ཚོ་སྐྱབས་སུ་འགྲོ་ཡ་དེ་ཡང་གཙོ་བོ་སྡུག་བསྔལ་ལས་གཏན་དུ་ཐར་བའི་ཐར་པའི་གོ་འཕང་། དེ་ལ་ཡང་ཐར་པ་དང་ཐར་པ་ཆེན་པོའི་གོ་འཕང་ཞེས་གཉིས་ཡོད་པའི་ནང་གི་རབ་བྱུང་ན་ཐར་པ་ཆེན་པོའི་གོ་འཕང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དང་དེ་འདྲས་ཀྱི་ཆེད་དུ་སྐྱབས་སུ་འགྲོ་བ་ཡིན་ན་དེའི་སྐྱབས་འགྲོ་དེ་ད་སྐྱབས་འགྲོ་རྣམ་པར་དག་པ་དང་སྐྱབས་འགྲོ་ཞེ་པོ་ཅིག་གི་ད་རླབས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ། སྤྱིར་སྐྱབས་གནས་དཀོན་མཆོག་གསུམ་དང་དེ་བཞིན་དུ་ཉིན་མཚན་གྱི་ཡེ་ཤེས་མགོན་པོ་ཕྱག་དྲུག་པ་དང་བཅས་པ་ལ་ཡ། རེད་བ། སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་སོགས་པའི་དམིགས་ཡུལ་དུ་བཅངས་པའི་ཐོག་ནས་དུ་སྐྱབས་སུ་འགྲོ་ཡ་གི་དགོངས་པ་བཞེས་རོགས་བྱེད། ད་འདི་ནས་སེམས་བསྐྱེད་པ་བྱས་ནས་དེ་ཡིན་པ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་པ་བྱས། དེ་འདྲ་ཡིན་དུས་ད་མདུན་དུ། འཕགས་པ་སྤྱན་རས་གཟིགས་དང་དབྱེ་བར་མེད་པའི་ད་དོན་ལ་ཡང་ངོ་བོ་གཅིག་པ་རེད། དེ་འདྲ་བའི་མགོན་པོ་ཕྱག་དྲུག་པ་ཟེར་ནས་ད་མགོན་པོ་ཕྱག་དྲུག་པ་བྱས་ནས་མཚན་ལ་ཡོད་པ་ནང་བཞིན་གྱི་ཨ་ནི་སྐུ་མདོག་མཐིང་ནག་དང་ད་ག་ནང་བཞིན་གྱི་ད་ཕྱག་དྲུག་དེ་ལ་ཡང་ཕྱག་དྲུག་ཡོད་རེད། རེད་བ། དེ་བྱས་ད་མགོན་པོ་འདི་འདྲ་བའི་མགོན་པོ་ཕྱག་དྲུག་པ་ཞིག་དངོས་སུ་བཞུགས་ཡོད་བསམ་པ་ཞིག་དགོངས་པ་བཞེས་ཡ་ཡིན་ད། སྤྱིར་བཏང་མགོན་པོ་ལ་ཡ། སྐུ་ཡི་རྣམ་འགྱུར་མི་འདྲ་བ་དེ་འདྲས་ད་མང་པོ་ཞེ་དྲག་ཡོད་པ་རེད། ད་དེའི་ནང་ནས་ད་ཅིག་གཙོ་བོ་རེད་དེ་བྱས་པ་ཡིན་ན་དྲག་པོ་མཐུ་སྒྲུབ་དང་ཞི་བ་ནོར་སྒྲུབ་བྱས་ནས་རེད་བ། ཞི་བ་དྲག་པོ་མཐུ་སྒྲུབ་མགོན་པོ་ཕྱག་དྲུག་པ་ཐོག་ནས་ཉམས་ལེན་བྱ་ཡ་དེ་གཙོ་བོ་གཅིག་དང་མགོན་པོ་མང་པོ་ཡོད་པའི་ནང་ནས། ད་མགོན་པོ་ཕྱག་དྲུག་དེ་གཙོ་བོ་གཅིག་དང་ཞི་བ་ནོར་སྒྲུབ་བྱས་ནས་མགོན་མཁར། མགོན་པོ་དཀར་པོའི་ཐོག་ནས་ནོར་སྒྲུབ་ཡ་ལ་སོགས་པའི་ཐོག་ནས་ད་གང་བྱས་ཞི་བ་ནོར་སྒྲུབ་བྱས་ནས་མགོན་མཁར་དེ་གཉིས་པོ་དེ་གཙོ་བོ་རེད་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་དེ་འདྲ་བའི་མགོན་པོ་མང་པོ་ཡོད་པའི་ནང་ནས་ད་མགོན་པོ་ཐམས་ཅད་ཀྱི་གཙོ་བོར་གྱུར་པ། མཆོག་ཏུ་གྱུར་པ། རེད་བ། གལ་ཆེ་ཤོས་རེད་ཅེས་མགོན་པོ་ཕྱག་དྲུག་པ་ཡིན་དུས་དེ་འདྲ་བའི་མགོན་པོ་ཕྱག་དྲུག་པ། མདུན་དུ་དངོས་སུ་བཞུགས་ཡོད་བསམ་པ་དང་ཨ་ནི་མགོན་པོ་ཕྱག་དྲུག་གི་སྟེང་དུ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། དེ་བཞིན་དུ་རང་རང་གི་རྩ་བརྒྱུད་ཀྱི་བླ་མ་གཞན་དང་གཞན་བཞུགས་ཡོད་པ་དང་དེ་ཡི་མཐའ་འོག་ཏུ་སྐྱབས་ཡུལ་གཞན་དང་གཞན་དངོས་སུ་བཞུགས་ཡོད་བསམ་པ་བྱས། ཨ་ནི་སྐྱབས་ཡུལ་དེ་དག་གི་དྲུང་དུ། སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེའི་བསམ་བློ་པའི་ག་ཚད་ཐུབ་ཐུབ་ཅིག་དགོངས་པ་བཞེས་ནས་འདི་འདྲ་བའི་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་དག་ལ་ཡང་སྡུག་བསྔལ་དེ་བྲལ་བ་ཅིག་བྱ་བསམ་པ་དང་། བྲལ་བ་དེ་ཡང་བྲལ་ན་བསམ་པ་མ་ཡིན་པར་བྲལ་བ་ཅིག་ངས་བྱས་བསམ་པའི་ ལྷག་པའི་བསམ་བློ་ཅིག་དང་། འདི་འདྲ་བའི་བྲལ་བ་དང་ངས་ཀྱིས་བྱས་པ་ལ་ཡང་ད་ལྟ་ང་ཡི་ཁ་སྟབས་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་སེམས་ཅན་མཐའ་ཡས་པའི་དོན་བྱེད་ཡ་ཟེར་དེ་ད་སྤྲོས་བྲལ་ཡིན་དུས་ཙམ་པ་ལ་ཡང་སེམས་ཅན་མཐའ་ཡས་པའི་དོན་རྒྱ་ཆེན་པོ་སྒྲུབ་ཡ་ལ་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ངེས་པར་སྒྲུབ་པར་ཐོབ་པར་བྱེད་ཀྱི་ཡིན། སངས་རྒྱས་གོ་འཕང་ཐོབ་ཡ་ལ་ཡང་རྒྱུ་རྐྱེན་སྔོན་དུ་མ་སོང་ན་ཡོང་ཐབས་མེད་པ་ཡིན་དུས། དེ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སོགས་པ་ལ་ཡང་སོ་སོའི་ངོས་ནས་འཇུག་པར་ཅིག་བྱེད་བསམ་པའི་ཐོག་ནས་སྐྱབས་ཡུལ་དེ་དག་དཔང་པོར་བཞག་ནས། འདི་མ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་འདི་ཚོ་མ་ཞུ་ཡིན་དུས། རྣམ་པ་ཚོ་རྗེས་ཟློས་གནང་ཤོག་ད་འདི་ནི་མ་མང་པོ་ཞུ་ཡ་གི་དུས་ཚོད་མི་འདུག་ད་ད་ལྟ་དེ་དུས་ཚོད་ཕྱི་པོ་ཆགས་ཚར་འདུག་བ། དེའི་རྗེས་ཡང་ཞལ་ལག་བཞེས་དགོས་རེད། དེའི་རྗེས་ཡང་མཛད་རིམ་གཞན་དག་ཡོད་རེད་བ། དེ་ཡིན་དུས་མ་ད་འདུག་བྱས་སྡོམ་པ་བཟུང་ཡ་དེ་མ་ཞུ་གི་ཡིན་ན། རྣམ་པ་ཚོ་མང་ཆེ་དགོངས་པ་བཞེས་མཁན་ངས་ད་དེ་ཡིན་པ་ཡིན་དུས་གང་ཐུབ་ཀྱིས། གལ་ཆེ་དོན་ཆེ་ཅིག་ལ་བརྩིས་པའི་ཐོག་ནས་བསོད་ནམས་བསགས་ཡག་དང་སྒྲིབ་པ་སྦྱང་ཡག་དང་བག་ཆགས་ཁྱད་པར་ཅན་བཞག་ཡག་དང་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས་དགའ་བཞིན་སྤྲོ་བཞིན་རེད་བ། དགའ་བ་དང་སྤྲོ་བ་དང་འདུན་པ་དང་དེ་འདྲས་པའི་འདྲེན་བཞིན་པའི་ཐོག་ནས་ཨ་ནི་དེ་རྗེས་ཟློས་གནང་ཤོག་ཨ། ད་གཙོ་བོ་སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དང་སྒྲུབ་པའི་རྒྱུ་ཚོགས་ལ་འཇུག་པར་བྱེད་ཀྱི་ཡིན་བསམ་པ་འདི་སེམས་ནང་ལ་ཡ་ཚོར་བ་ཆེན་པོ་ཞིག་གི་ཐོག་ནས་དམ་བཅའ་དེ་འདྲའི་ཅིག་གི་བཞག་བསམ་པ་ཞིག་གི་ཐོག་ནས་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་གྲུབ་ནས་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་གཉིས་པའི་གྲུབ་ནས་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། ད་གསུམ་པའི་རྗེས་ཟློས་སྔར་བཞིན་མཛད་ཡག་དང་། སྡོམ་པ་ཞུ་མ་མྱོང་པ་གལ་སྲིད་ཡོད་པ་ཡིན་ན་རྗེས་ཟློས་གྲུབ་པ་དང་མཉམ་དུ་བྱང་ཆུབ་སེམས་རིན་པོ་ཆེ་གི་སྡོམ་པ་དེ་རང་རྒྱུད་ལ་ཐོབ་སོང་བསམ་པའི་ཐོབ་བློ་སྐྱེ་ཡག་བྱས། ཡང་སྔར་མང་ཆེ་ཞུ་མྱོང་པ་ཡིན་དུས་གོང་ནས་གོང་དུ་འཕེལ་སོང་བསམ་པ་འདི་འདྲ་ཞིག་དགོངས་པ་བཞེས་ཡག་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་སུ་དེ་བཤད། ད་དེ་འདྲ་བའི་མདུན་དུ་གསལ་བཏབ་པའི་མགོན་པོ་ཡིད་བཞིན་ནོར་བུ་རེད་པ། ད་མགོན་པོ་ཕྱག་དྲུག་པ་འཁོར་དང་བཅས་པ་ལ་ཡ། འོ་ཡ། ད་མཆོད་པ་རྣམ་པ་སྣ་ཚོགས་པའི་ཐོག་ནས་ཅིག་མཆོད་པ་འབུལ་བར་བྱེད་པ་ཡིན་པས། དེ་འདྲ་བའི་མཆོད་པ་འབུལ་བའི་བྱེད་པའི་ད་ག་ལ་འོ་རེད། ཚིག་དེ་གི་མཆོད་པའི་ཚིག་དེ་གི་ཡིན་ན་ཡང་རྗེས་ཟློས་མཛད་པར་ཞུ། ད་དེ་ན་རྗེས་ཟློས་མཛད་ཡ་ཞིག་འདུག་བླ་མ་དང་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་དབྱེར་མ་མཆིས་པ་ལ། ཕྱི་མེ་ཏོག་བདུག་སྤོས། ནང་ཤ་ལྔ་བདུད་རྩི་ལྔ། གསང་བ་བདེ་སྟོང་གི་ཡེ་ཤེས། ཡང་གསང་དེ་ཁོ་ན་ཉིད་ཀྱི་མཆོད་པ་དམ་པ་རྣམས་འབུལ་ལོ། བཞེས་ནས་བདག་ལ་དབང་བཞི་རྫོགས་པར་བསྐུར་དུ་གསོལ། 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 ད་འདི་ཡན་གྱི། འོ་ཡ། ད་འདིའི་ནང་ལོགས་ལ་བྱས་པ་ཡིན་ན། ཨ་ནི་སྦྱོར་བའི་སྐོར་སྔོན་འགྲོའི་སྐོར་དེ་ཟིན་པ་བྱས། འོ་ཡ་དེ་བྱས། ད་ད་ལྟ་འདི་ནས་མར་བྱས་ནས། ད་ལྟ་དབང་བཞི་རྫོགས་པར་བསྐུར་དུ་གསོལ་བྱས་ནས་གསོལ་འདེབས་ཀྱི་ཚིག་ཟེར་ནས་འདྲ་ད་ལྟ་རྗེས་ཟློས་མཛད་ཡ་འདི་ནང་ལ་འདི་འདུག་བ། དེ་ཡིན་དུས་ད་ལྟ་འདི་མར་རྗེས་གནང་བསྐུར་ཡ་དང་འདི་དབང་བཞི་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། དབང་བཞི་བྱིན་རླབས་ཀྱི་ཚུལ་དུ་བསྐུར་བ་ཟེར་དེ་ཡིན་པ་རེད། དབང་བཞི་མཚན་ཉིད་ཚང་བ་དང་དེ་འདྲ་བསྐུར་བ་ཡིན་ན་ཨ་ནི་དཀྱིལ་འཁོར་གྱི་ནང་ལ་ཡ་རིམ་པས་འཇུག་ནས། དེའི་རྗེས་ལ་ཞུགས་ནས་དབང་བསྐུར་ཡག་དང་དེ་འདྲ་ཡིན་པ་རེད། ཡིན་ད་ད་ལྟ་འདི་རྗེས་གནང་ཡིན་དུས་དབང་བཞི་རྫོགས་པར་བསྐུར་ཟེར་དེ་འདྲ་མིན་པ་རེད། དབང་བཞི་བྱིན་རླབས་ཀྱི་ཚུལ་དུ་བྱས་ནས་བསྐུར་ཡག་འདི་ནས་དབང་བཞི་བྱིན་རླབས་ཀྱི་ཚུལ་དུ་བསྐུར་བ་ལ་བརྟེན་ནས་བུམ་དབང་བྱིན་རླབས་ཀྱི་ཚུལ་དུ་བསྐུར་བ་དེ་གིས་རང་གི་ལུས་ཀྱི་སྐྱོན་དང་དྲི་མ་སྦྱང་ཡག་དེ་ནས་གསང་དབང་བྱིན་རླབས་ཀྱི་ཚུལ་དུ་བསྐུར་བ་དེ་གིས་ངག་གི་སྡིག་སྒྲིབ་ལ་སོགས་པ་སྦྱང་ཡག་ཤེས་རབ་ཡེ་ཤེས་ཀྱི་དབང་བྱིན་རླབས་ཀྱི་ཚུལ་གྱིས་བསྐུར་བ་དེ་གིས་ཡིད་ཀྱི་དྲི་མ་ལ་སོགས་པ་སྦྱང་ཡག་དེ་ནས་ཚིག་དབང་རིན་པོ་ཆེ་བྱིན་རླབས་ཀྱི་ཚུལ་དུ་བསྐུར་བ་དེ་གིས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྦྱང་བ་ཙམ་དུ་མ་ཟད་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དྲི་མ་བག་ཆགས་དང་བཅས་པ་ཅིག་ཅར་དུ་སྦྱང་ཡག་གི་ནུས་པ་ལ་སོགས་པ་བཞག་ཡག་དང་། དེ་བཞིན་དུ་ལུས་ངག་ཡིད་གསུམ་གྱི་འགལ་རྐྱེན་བར་ཆད་དེ་ལ་སོགས་པ་སྦྱང་ཡག་ཨ་ནི་མགོན་པོ་ཕྱག་དྲུག་པའི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ལ་སོགས་པ་རང་གི་རྒྱུད་ལ་འཇུག་ཡག་རང་གི་ལུས་ངག་ཡིད་གསུམ་ལ་ཞུགས་པ་ལ་སོགས་པའི་དགོས་པ་དུ་མའི་དབང་གིས་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ལ་སོགས་པ་ཞུགས་པ་དང་དེ་འདྲས་ཀྱི་དགོས་པ་ཆེད་དུ་ཨ་ནི་དབང་བཞི་བྱིན་རླབས་ཀྱི་ཚུལ་དུ་བསྐུར་ཡག་ལ་སོགས་པ་དེ་འདྲས་ཡིན་པ་རེད། ཕྱག་དྲུག་པ་དེ། འཕགས་པ་སྤྱན་རས་གཟིགས་དང་དབྱེ་བ་མེད་པ། ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དང་དབྱེ་བ་མེད་པ། དེ་ནི་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་གྱི་མགོན་པོ་ཕྱག་དྲུག་དེ་སྙིང་རྗེའི་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས་སྲུང་མའི་རྣམ་པ་བསྟན་པ་ཅིག་ཡིན་པ་དང་། མགོན་པོ་ཕྱག་དྲུག་དེ་ཡང་ཐེག་པ་ཆེན་པོའི་ད་ཆོས་སྲུང་བླ་ན་མེད་པ་ཞིག་ཡིན་པ་ཡིན་དུས། དེ་ལྟ་བུའི་རྗེས་གནང་ཐོབ་པའི་རྗེས་ལ་ད་སོ་སོའི་ངོས་ནས་གང་ཐུབ་ཀྱིས། གཞན་ལ་གནོད་པ་ལ་སོགས་པ་བྱེད་རྒྱུ་མེད་པ། གཞན་ལ་ཕན་པ་ལ་སོགས་པ་སྒྲུབ་ཡག་དང་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། དེ་བྱས་ཨ་ནི་གཙོ་བོ་ད་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དགོངས་དེ་ཚོ་གང་ཐུབ་ཀྱིས་སྒྲུབ་གནང་ཡག་དང་དེ་འདྲ་ཅིག་ཐུགས་ལ་བཞག་རོགས་བྱས་བྱས་དེ་ཞུ་ཡ་ཡིན། ད་དེ་འདྲ་བའི་མགོན་པོ་ཕྱག་དྲུག་གི་རྗེས་གནང་ད་ང་རང་ཡིན་ན་ཡང་ད་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་ད་མགོན་པོའི་རྗེས་གནང་ལ་སོགས་པ་དེ་འདྲ་ཞུ་ཡ་བྱུང་བ་རེད། སྐྱབས་རྗེ་དྭགས་པོ་རིན་པོ་ཆེ་སེར་སྨད་མཁན་ཟུར་དྭགས་པོ་རིན་པོ་ཆེའི་དྲུང་ནས་རྗེས་གནང་དེ་འདྲ་ཞུ་ཡ་བྱུང་། དེ་ནས་མགོན་པོའི་ཡང་ཅིག་བེ་བུམ་དང་དེ་འདྲའི་མགོན་པོ་ཕྱག་དྲུག་དང་འབྲེལ་བའི་བེ་བུམ་དེ་འདྲ་ཡོད་རེད། དེ་ཚོ་རྩ་ཆེན་པོ་དེ་འདྲ་ད་པའི་སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་ལ་སོགས་པའི་དྲུང་ནས་ད་མགོན་པོའི་ཆོ་ག་དེ་འདྲ་ཞུ་ཡ་བྱུང་བ་རེད། དེ་འདྲའི་རེད་བྱས། ད་དེ་ནས་ད་ང་རང་ཡིན་ནས་ད་དེ་མགོན་པོ་ཕྱག་དྲུག་གི་བསྙེན་པ་དེ་འདྲ་བསྡད་པའི་ཁུལ་ཡིན། ད་དེ་འདྲའི་རེ་ཅིག་གི་ཐོག་ནས་གང་ལྟར་དམ་པ་གོང་མའི་ངོས་ནས་བྱིན་རླབས་དང་། ད་རྗེས་གནང་གི་བརྒྱུད་པ་ཟེར་ནའི་འདྲ་མན་བྱིན་རླབས་ཀྱི་བརྒྱུད་པ་ད་དེ་འདྲ་ཅིག་ཆད་པ་མེད་པ། ད་རྩ་ཆེན་པོ་དེ་འདྲ་ཅིག་བཞུགས་པ་ཙམ་ཞིག་རེད་མ་གཏོགས་ད་ང་ལ་དེ་ལས་ལྷག་གི་ནུས་པ་རེད་དེ་འདྲ་གང་ཡང་ཡོད་མ་རེད། ད་དེ་འདྲ་ཅིག་གི་ཐོག་ནས་འབུལ་བ་ཡིན། འོ་ཡ་ད་དེ་བྱས་ད་དེ་འདྲ་འབུལ་ཡ་དེ་ཡང་ཨ་ནི་གཙོ་བོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ཅིག་སྐུ་ཡི་གསང་བ་གསུམ་གྱི་ད་འགལ་རྐྱེན་ལ་སོགས་པ་ཞི་བ་ལ་སོགས་པ་དང་། ཨ་ནི་བོད་བསྟན་སྲིད་ཀྱི་འགལ་རྐྱེན་ཞི་ཡ་རེད། དེ་བཞིན་དུ་ད་དེ་ད་ལྟ་དེ་ཆོས་ཚོགས་སྒོ་མང་གི་ཆོས་ཚོགས་གསར་པ་ཞིག་བཙུགས་ཡོད་དུས་དེ་དག་གི་ལས་དོན་ལ་སོགས་པ་ད་ཅིག་སྒྲུབ་ཡ་ལ་སོགས་པ་དང་། འོ་ཡ་ཨ་ནི་དེ་རྗེས་གནང་ཞུ་མཁན་ཁྱེད་རྣམ་པ་ཚོ་གིས་འོ་འགལ་རྐྱེན་བར་ཆད་ཞི་ཡ་དང་ཨ་ནི་ཅིག་ཆོས་སྒྲུབ་པའི་མཐུན་རྐྱེན་ལ་སོགས་པ་སྒྲུབ་ཡ་ལ་དམིགས་ནས་ད་འདི་འདྲ་ཅིག་འབུལ་བ་ཅིག་ཡིན། འོ་ཡ་ད་འདུག་སེ་བྱས་ད་དེ་ཡན་གྱི་རྗེས་གནང་གྲུབ་པ་ཡིན་ཟེར། འོ་ཡ་ད་གང་ལྟར་ཆོས་འབྲེལ་ཁ་སང་ནས་བྱས། ནིའུ་ཡོག་ད་ནིའུ་ཡོག་ཕྱོགས་ལ་ཡ་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ཚོགས་གསར་པ་ཅིག་བར་སྐབས་བཙུགས་གནང་ནས་ད་ཆོས་ཚོགས་ཀྱི་ཐོག་ནས་གཙོ་བོ་དེ་གོ་སྒྲིག་གནང་ནས་ཉི་མ་གསུམ་གྱི་རིང་ག་ལ་ཡ་དེ་ཆོས་འབྲེལ་མང་པོ་ཅིག་གོ་སྒྲིག་གནང་བ་རེད། ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཅིག་དེ་གནང་བ་རེད། དེ་གནང་བ་ལ་བརྟེན་ནས་ད་གཙོ་བོ་ང་རང་ཚོ་དེ་འདི་ལ་ཡ་དགེ་བའི་ཚོགས་མང་པོ་ཅིག་བསགས་ཡོད་རེད། རེད་བ། ད་ནང་བཞིན་ད་གིན་དེ་བདེ་ཆེན་ཞིང་སྒྲུབ་ཀྱི་དེ་འདྲའི་ཆོ་ག་ཅིག་གནང་བ་རེད། དེ་འདྲ་བའི་ད་དགེ་བའི་ཚོགས་ལ་བརྟེན་ནས་གཙོ་བོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཅིག་བོད་ཀྱི་བདེན་མཐའ་གསལ་ཡག་དང་། རེད་བ། འཛམ་གླིང་ཞི་བདེ་ཡོང་བ་ལ་སོགས་པ་དེ་གས་དེ་ཚང་མ་ལོག་གི་ཅིག་ཐུགས་སྨོན་རྒྱ་ཆེན་པོ་གནང་རོགས་བྱེད་ཟེར་ནས་དེ་གསོལ་བ་བཏབ་པའི་འདི་ཡིན། དེ་བཞིན་དུ་ཆོས་ཚོགས་ཀྱི་ཐོག་ལ་རྒྱུན་དུ་ནས་དེ་ཐུགས་ཁུར་བཞེས་མཁན་རེད། ད་ག་ནང་བཞིན་གྱི་ད་རིང་ནས་ད་ལྟ་ད་རིང་བརྩིས་པའི་ཉི་མ་གསུམ་འདིའི་རིང་ག་ལ་ཡ། ད་ཆོས་ཕྱོགས་ཀྱི་འདིའི་ཐོག་ལ་ཡ་སྐུ་ལས་སྐྱོན་མཁན་རེད་བ། ད་མིང་རེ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 ་ནས་ངས་ད་ཚང་མ་ངེས་ཀྱི་མེད། གང་ལྟར་སུ་ཡོད་པ་ཡིན་ནའི་ཚང་མ་ལོག་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་མཁན། སྐུ་ལས་སྐྱོན་མཁན། མཐུན་རྐྱེན་སྦྱར་མཁན། ཚང་མ་ལོག་ལ་ཡང་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། མ་འོངས་པ་ཡིན་ན་ཡང་ཁྱེད་རྣམ་པ་ཚོ་གི་ཅིག་ཆོས་ཕྱོགས་ཀྱི་བྱ་བ་སྤྱི་ལ་ཡང་པའི་གང་ཐུབ་ཅི་ཐུབ་ཀྱིས་དེ་འདྲའི་གི་ཞབས་འདེགས་སྒྲུབ་ཡག་རེད། ད་ནང་བཞིན་སྒོ་མང་གྲྭ་ཚང་ཆོས་ཚོགས་ངོས་ནས་མ་འོངས་པའི་བྱེད་སྒོ་ལ་སོགས་པ་དང་དེ་འདྲའི་གི་ཐོག་ལ་ཡིན་ན་ཡང་ད་ལྟ་ནང་བཞིན་དེ་འདྲའི་གི་མུ་མཐུད་ནས་གནང་རོགས་བྱེད་ཟེར་ནས་དགེ་བའི་སྐུལ་མ་ཞུ་བའི་དེ་འདྲ་ཞིག་ཡིན། འོ་ཡང་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། སྐྱེ་བོ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། མཆེད་པས་སྲིད་མཐའི་བར་དུ་བརྟན་གྱུར་ཅིག། བླ་མ་མགོན་པོ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཉོན་མོངས་མ་ལུས་སེལ་བར་ཤོག། མགོན་པོ་བླ་མ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ། བདག་སོགས་སེམས་ཅན་ཐམས་ཅད་ཀྱི། བར་ཆད་མ་ལུས་སེལ་བར་ཤོག། དགེ་བ་འདི་ཡིས་ཚེ་རབས་ཀུན་ཏུ་བདག། འཛིན་པ་དང་། དེ་ཡི་དགེ་བསྙེན་སྲིད་ཞིའི་མཐུན་རྐྱེན་ཀུན། བླ་མ་མགོན་པོ་དབྱེར་མེད་ཐོབ་གྱུར་ཅིག།